ད་གཉིས་པ་གཞུ་བའི་ཁམས་ཀྱི་རིན་པོ་ཆེའི་སྨན་རིགས། ད་ནི་གསེར། གསེར་ཟེར་མོ་དེ། ད་ཁོ་རང་གི་化学元素ཟེར་མོ་དེ་ད་རྒྱ་སྐད་ཀྱི་金རེད་འདུག་འདི་ང་ཚོ་ད་ལྟ་金银铜铁ཟེར་བ། གསེར་དངུལ་ཟངས་ལྕགས་ཟེར་མོ་འདི། ད་འདི་དེ་ནི་ཁོ་རང་བཟོ་དབྱིབས་ག་འདྲས་ཅིག་ལ་བཟོས་ཡོད་ན་འདྲ། དེ་ནི་ཅིག་གྲུབ་སྟངས་ག་འདྲས་ཀྱི་དབྱིབས་དེ་རང་བྱུང་གི་བྱུང་པ་ཡིན་ན་འདྲ། དེ་ནི་མི་གི་ལས་སྣོན་བྱས་པ་ཡིན་ན་འདྲ། ག་རེ་ཅིག་བཟོས་པ་ཡིན་ན་དེའི་ནང་གི་ད་ང་ཚོས་གསེར་དང་བཤད་མ་དགོས་པ་རེད། ད་金ཟེར་མོ་དེའི་གི་化学元素དེ་ཁོ་རང་ནང་ལོགས་ཀྱི་གྲུབ་ཆ་དེ་རེད་འདུག་དེ་ནི་ད་གསེར་ཚད་ལྡན་ཡིན་ན། ད་ཁོ་རང་ནང་ལོགས་ལ་གྲུབ་ཆ་དེ་དཔེར་ན་ད་ཡག་ཤོས་ཡག་ཤོས་ཡིན་ཟེར་མི་འདུག་སོ་ལ། ད་བརྒྱ་ཆ་99དང་། ད་ནི་ཚེག་99ཟེར། ད་94ཟེར་དུས་དེ་ནི་གསེར་ལྷད་ད་མེད་པ་ལ་བརྩི་དགོས་པ་རེད། འོ་དེ་འདྲས་ཟེར་གི་རེད། ད་དེ་བྱས་ཡོང་དུས་དེ་ནི། ད་ལྟ་ངས་ཁྱེད་རྣམ་པ་ལ་ད་ཡག་པོ་ཞུ་མི་ཤེས་འདུག་ལེ་རེད་མི་ཚོ། ད་ལྟ་金银铜铁ཟེར་མི་དེ་ཚོ་化学元素གི་མིང་རེད་འདུག་རྒྱ་ཡིག་གི་མིང་། དེ་ནི་ཁོ་རང་ལ་ད་དེ་ག་རེ་元素གི་代号དེ་ཚོ་ལ་སོགས་པ་ད་དེ་ཁྱེད་རྣམ་པ་དེ་化学སྦྱངས་པའི་སྐབས་སུ་ལ་ཤེས་སོང་བ་རེད། འོ་དེ་འདྲས་རེད་འདུག་ད་གསེར་དེ་རྟེན་འབྲེལ་གྱི་ཚུལ་དུ་ཅིག་ཀློག་གི་ཡིན། འཇིག་རྟེན་ཐོག་གསེར་ཁ་དོག་དཀར་པོ་དང་སེར་པོ་དམར་པོ་ལྗང་གུ་སྨུག་པོ་ནག་པོ་བཅས་ཁ་དོག་འདྲ་མིན་མང་པོ་ཡོད་པར་གྲགས། གསེར་ཁ་དོག་དཀར་པོ། ཁ་དོག་གཉིས་མཉམ་དུ་བྲིས་བཞག་དེ་ཡག་པོ་མིན་ན། འོན་ཀྱང་བོད་ཀྱི་སྨན་གཞུང་རྣམས་སུ་གཙོ་བོ་དམར་པོ་དང་སེར་པོ་གཉིས་སུ་མཛད། དེ་ཡང་དམར་པོ་ནི་འཛམ་བུའི་ཆུ་གསེར་ཞེས་པ་སྟེ། འབྱུང་ཁུངས་དང་ལོ་རྒྱུས་མང་རབས་ཅིག་ཡོད་ཀྱང་ལོ་རྒྱུས་ལྟར་ལས། དངུལ་ནི་དྲི་མེད་ཤེལ་ཕྲེང་ལས། དབྱིབས་ཟངས་དམར་གཡའ་ཆད་པ་འདྲ་བ། ཆེར་དམར་བ། ཞིབ་ཏུ་བརྟགས་ན་འཇའ་འོད་ཅུང་ཟད་ཆགས་པ། དྲིལ་བུ་སོགས་བཅུས་ན་གསུང་ཤིན་ཏུ་སྙན་པ་ཞིག་འབྱུང་བ་ལ་མིང་རྫིག་ཆེམ། རྫིག་ཆེམ་ཟེར་མི་དེ་ད་རྒྱ་སྐད་ཀྱི་紫金ཟེར་མི་དེ་ཟུར་ཆག་པ་རེད་ཟེར། དེ་ནི་ད་ལྟ་མང་པོ་ནང་ལ་བཤད་སྲོལ་ཡོད་པ་དེ་འདྲ་རེད་འདུག་སོགས་གསུངས་པ་དང་། ཀུན་མཁྱེན་པུཎྜ་རི་ཀས་གཟི་ཆེམ། སིནྡྷུའི་ཆུ་ཀླུང་དག་གི་འགྲམ། གསེར་བཞིན་ཆགས་པའི་གསེར་དམར་ཡིན་པར་གྲགས། འདི་ལ་ཀླུ་ཡི་རིན་ཆེན་སྣ་བདུན་པོ། མ་ལུས་འདུས་པའི་ཡིད་བཞིན་ནོར་བུ་འདྲ། ཁ་དོག་ཆེར་དམར་ཞིབ་བརྟག་འཇའ་འོད་སྣང་། དུག་ཆུས་རེག་ན་དབང་པོའི་གཞུ་རིས་སྟོན། ཞེས་གསུངས་སོ། ད་དེ་འདྲའི་ཅིག་གི་གསེར་དམར་པོ་ཅིག་ཡོད་དེ་ཤིན་ཏུ་ནས་ཀྱང་ཧ་ལས་པོ་ཞེ་པོ་ཡིན་གསུངས་བཞག་པ། དེ་འདྲ་ཅིག་དེ་ཚོ་སྔོན་མ་གི་ད་རིན་པོ་ཆེའི་བསྟན་བཅོས་ནང་དུ་ན་གསུངས་བསྡད་པ་དེ་འདྲ་ཅིག་འོང་འདུག་ད་ནི་ད་དེ་ཚོ་ཤིན་ཏུ་དཀོན་པོ་རེད། རིན་ཐང་མཐོན་པོ་རེད། ད་ང་ཚོ་གི་དེ་ནི་ད་བོད་སྨན་ནང་ནས་སྨན་ལ་གཏོང་དགོས་པ་གི་གསེར་དེ་ག་རེ་ཡིན་ཟེར་ན། ད་གསེར་སེར་པོ་དེ་ཡིན། གསེར་ཁ་དོག་སེར་པོ་ཅན། དེ་ཡོང་ཚར་དུས་ད་དེ་ལ་གསེར་དངུལ་ཟངས་ལྕགས་དེ་ཚོ་ཚང་མ་ལ་དེ་ནི་ཁྱེད་རང་གི་རང་བཞིན་གྱི་བྱུང་བ། མི་གི་བཞུ་བླུགས་བྱས་པ་མ་ཡིན་པ་ས་ནས་དེ་འདྲ་རྙེད་རྒྱུ་ཡོད་པ། ད་དེ་འདྲ་འོང་འདུག་དེའི་ནང་ནས་དང་པོ་ད་རང་བྱུང་གི་གསེར། རྒྱ་སྐད་ལ་自然金ཟེར་མི་དེ། ད་ལྟ་ཨ་འདྲས་ཀྱི་དེ་བྱས་འོང་དུས། ང་ཚོ་རྡོག་རྡོག་ཅིག་དེ་འདྲ་ཅིག་ ཅིག་རྙེད་དེ་བྱས་པ་ཡིན་ན་ཧ་ལམ་ཉོ་དགོས་ན། འདི་རང་བྱུང་གི་བྱུང་བ་རེད་ཟེར་ནས་ཕལ་ཆེར་དེ་རིན་ཐང་མཐོ་བ་དང་ཅིག་མི་གི་སེམས་ལ་ད་ལྡིང་ཐང་ཆེ་ཆུང་ཟེར་མི་དེ་དེ་ནས་ད་ལྟ་རང་བྱུང་གི་དེ་ཚོ་ལ་དད་པ་ཆེ་བྱས་པ་དེ་འདྲ་རེད་འདུག་ད་ང་གི་ཤེས་ས་ནས་རང་བྱུང་གི་ཟངས་དེ་ཚོ་དེ་ནས་རྦད་དེ་གསེར་ལས་ཡང་རྩ་ཆེ་བ་ཡིན་ཟེར། དེ་ནས་ད་ཉར་དེ་འདྲ་བྱེད་ཀྱི་འདུག་ད་དངོས་གནས་བྱས་ན་ཁོ་རང་གི་ཁྲུན་ཏུ། ད་རེས་ད་རང་རང་གི་化学གི་元素གི་དེའི་ཁྲུན་ཏུ་དེ་བྱེད་དགོས་ན་རང་བྱུང་གི་དེ་ཚོ་ལ་ཡང་དེ་འདྲ་མཐོ་པོ་ཡོད་མ་རེད་ཟེར། རྦད་དེ་དེ་ནས་ལེན་ཅིང་ཟེར་མི་དེ་བྱས་ནས་ད་ང་ཚོ་ཅིག་བཞུ་གཏོར་བྱས་ནས་དེ་འདྲ་བྱས་ལྷད་དེ་ཕར་བཏོན་ནས་དེ་འདྲ་བྱེད་དགོས་ཀྱི་རེད་ཟེར། འོ་དེ་འདྲ་ཟེར་གྱི་འདུག་དེ་བྱས་དུས་འདི་རང་བྱུང་གི་གསེར། རྡོག་པོ་ཆེ་ཆུང་ཅི་རིགས་འབྱུང་བ། ཁ་དོག་སེར་པོ་རྡོ་ལ་གསེར་རིས་དོད་པ། ངས་དེ་ཉིད་ཁྱེད་རྣམ་པ་ལ་དེ་རྡོ་ལ་རི་མོ་བྲིས་ན་ག་རེ་ག་རེ་དོད་མིན་དེ་ལ་དེ་ནས་ཐེའོ་ཧེང་ཟེར་གྱི་འདུག་དེ་ངས་དེ་ཉིད་ལབ་པ་ལར་གོ། ཨོ་ཐེའོ་ཧེང་ཟེར་གྱི་一条两条གི་条དེ་དང་ཧེང་དེ་སྤང་ཧེང་གི་ཧེང་དེ་རེད། དེ་ནས་ད་ལྟ་གསེར་གོང་གི་རིན་པོ་ཆེ་གཡུ་བྱུ་རུ་དེ་སོགས་ཀྱི་སྐབས་སུ་ལ་བྲིས་ཡོད། རྡོ་ལ་རི་མོ་བྲིས་ན་ཁ་དོག་ག་རེ་དོད་ཀྱི་འདུག་ཟེར་མི་དེ་ད། ད་གསེར་དེ་རྡོ་ལ་བྲིས་ན་དེ་ནས་ཁ་དོག་གསེར། ཡ་གསེར་ལ་གསེར་རྡོ་ལ་བྲིས་ན་ཁ་དོག་སེར་པོ་དོན་དགོས་བྱུང་བསམ་བསམ་རེད་བ། ཨ་ནི་ང་ཚོ་རིན་པོ་ཆེ་ཁ་ཤས་དེ་འདྲ་འོང་གི་མི་འདུག་ཡང་ཁོ་རང་གི་ཁ་དོག་དང་རྡོ་ལ་རི་མོ་བྲིས་དུས་ཁ་དོག་གི་ཁྱད་པར་ཡོད་པ་དེ་འདྲ་ཡོད་རེད། དེ་བྱས་དུས་རྡོ་ལ་རི་མོ་བྲིས་ན་ཟེར་མི་དེ། ད་ལྟ་རྒྱ་སྐད་ཀྱི་ཁྱ་ཧོན་ཟེར་མི་འདི་ཚུར་བསྒྱུར་བཞག་པ་དེ་འདྲ་ཡིན། སྐྱེ་ཁ་གསེར་འོད་འཕྲོ་ཞིང་སྙན་པའི་གདོང་གཏོད་པ་སོགས། པར་རིས་58པ་ལྟ་བུ། གྲུབ་ཆ་གཙོ་བོ་དེ་ད་འདི་གསེར་རེད་འདུག 义乌དེ་དེ་ཁྱེད་རྣམ་པ་ཤེས་རེད་བ། 金ཟེར་མི་དེ། ད་ནི་ད་གཞན་ཡང་དངུལ་དང་ད་དེ་ཟངས་དང་། འོ་དེ་ཞ་ཉེ་དང་ད་ནི་ད་མིའི་རིགས་སོ་བི་རེད། བི་རེད་ཨ། འོ་དེ་སོགས་ལ་སོགས་པ་ད་དེ་བཞིན་འགྲིག་དུ་ཡོད། ད་ང་ཚོ་ད་ལྟ་འདི་ནི་མི་གི་བཞུ་བླུགས་བྱས་ཚར་གསེར་དྭངས་མ་ལྷད་མེད་བཟོས་ཚར་བ་དེ་སོགས་ལ་ད་ནི་དེའི་སྤྲད་པ་དེ་ཧ་ལམ་ད་ཕར་བཏོན་བཞག་པ་དེ་འདྲ་ཡིན་ས་རེད། ད་0.01%འོ་ད་དེ་འདྲའི་ས་ཅིག་མ་གཏོགས་ལངས་བཞག་པ་དེ་འདྲ་གི་བཟོ་ལྟ་ཆགས་སོང་བ་དེ་རེད་འདུག་ཅུང་ཟད་འདྲིས་པ་སྲ་ཚད་གཉིས་ཚེག་ལྔ་ནས་གསུམ་དང་བསྡུར་ལྗིད་ཁུ་15དང་ཚེག་དྲུག་ནས་19དང་ཚེག་གསུམ་ཡོད་པ། ད་19དང་ཚེག་གསུམ་ཡོད་པ་ཡིན་ན་གསེར་རང་བྱུང་ཡིན་ན་ད་ལྷད་མེད་བརྩི་དགོས་པ་ན་ཅིག་དེ་འདྲ་རེད། ད་དེ་འདྲ་འོང་སྲིད་ཡོད་ས་མ་རེད། ཧ་ལམ་ད་ལྗིད་ཚད་དེ་ང་ཚོ་17克ལ་སླེབས་དུས་དེ་ནི་ད་ཁོ་གསེར་ཡག་པོ་ཡིན་པ་ཅིག་ལ་རང་བྱུང་གི་གསེར་ཡག་པོ་ཡིན་པ་ཅིག་ལ་བརྩི་དགོས་པ་དེ་རེད་ས་ཡིན་ས་རེད། དེ་མིན་རང་བྱུང་གི་ས་གནས་མང་དག་ཅིག་ནས་ཐོན་པ་མ་ཟད། དེ་བཞིན་རྒྱ་ནག་གི་ས་གནས་ཕལ་མོ་ཆེར་ཡོད་ཅིང་འཛམ་གླིང་ཐོག་གསེར་གྱི་ཐོན་ཚད་མཐོ་ཤོས་ཨ་ཧྥེ་རི་ཀ་ལྷོ་མ་ཡིན་ལ། དེ་དག་གི་མཚོ་སྐམ་པའི་ཤོར་གྱི་བྱེ་མ་དང་གཙང་པོ་དང་ཆུ་བོའི་འགྲམ་གྱི་བྱེ་མ་དང་གྲམ་པའི་འོག་ནས་བྱེ་གསེར་ཞེས་པ་ཁ་དོག་སེར་སྐྱ་ཤིན་ཏུ་སྐྱེ་ལ་སྙི་བ་རྩིང་ཞིབ་ཅི་རིགས་འབྱུང་བ་དེ་དང་། 砂金 砂金ཟེར་མི། 砂金ཟེར་མི་དེ་བྱེ་མ་ནང་ལ་ཡོད་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། ཁོ་རང་དང་པོ་རྡོ་གི་ནང་ལ་ཡོད་འདུག་དུས་དེ་ནི་བྱེ་མ་དེ་གང་ལྟར་ད་ཆུ་གི་རྡོ་བརྡར་འོང་བ་གི་ཕྱེ་མ་རེད་བ། ཨ་ནི་དེའི་ནང་ལ་འདྲེས་ཡོང་དུས་གསེར་གྱི་ངོ་བོ་དེ་གཅིག་པ་རེད་དེ། ཡང་ཁོ་རང་དབྱིབས་དང་ཆེ་ཆུང་མི་འདྲ་བ་རྒྱུ་མཚན་དེ་དེ་འདྲ་རེད་འདུག་ཡང་ན་གསེར་གྱི་གཏེར་ཁ་ནས་ཐོན་པའི་དཀར་གོང་སོགས་གསེར་དང་འདྲེས་པའི་རྡོ་རིགས་འདྲ་མིན་གཏོར་ནས་བཏོན་པའི་གསེར་ཕྱེ་བཅས་བཙོ་སྦྱང་བྱས་ནས་བྱུང་བ་དེ་གསེར་དངུལ་ནི། ད་ང་ཚོ་སྨན་གཏོང་དགོས་པ་དེ་གསེར་དངུལ་དེ་དགོས་ཀྱི་འདུག་ད་ད་རེས་རང་བྱུང་དེ་རྒྱབ་བཞག་ན་བྱིན་རླབས་དེ་ཁྱེད་ར་ཆེ་ཁོ་ན་མི་ཚེ། ལྷད་མེད་པ་ཅིག་དགོས་ན་ལྷད་མེད་པ་100%དེ་འདྲ་འོང་ཐུབ་དགོས་ས་མ་རེད། གསེར་དངོས་ནི་ངོ་བོ་ཤིན་ཏུ་ལྕི་ལ་མཉེན་ཞིང་སྙི་བ་སོགས། མ་རེད་གོ། སྙི་བ་སོས་ཐུབ་ཅིང་སོ་གི་དེ་འདྲའི་ཅིག་དེ་བྱས་ཏེ་དེ་ནས་ག་ལེ་ཁོ་རང་ལ་རྨ་བཟོ་ཐུབ་པ། ཧ་ལམ་བྱ་སྙེ་ལྟར་བརྡུང་ཐུབ་པ། ཁ་དོག་སེར་ལ་དམར་ཉམས་ཅན། མདངས་ཤིན་ཏུ་གསལ་བ། དཔེ་མཚོན་གྱི་པར་རིས་ད་59པ་ལྟ་བུ་ཅིག། ད་ད་ལྟ་ང་ཚོ་དེ་གསེར་ཉོ་ས་གི་ནང་ནས་དེ་ནས་མང་པོ་ཅིག་གིས་ད་ཡིན་ཁང་ནང་གི་གསེར་དེ་ལ་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད་རེད། དེ་ནས་ཁོ་ལ་包装ཡོད་རེད། དེ་ནང་བཞིན་གྱི་དེ་ནས་ལོག་རྒྱབ་གཞན་མི་དེ་ཚོ་ལ་སྙིང་རྗེ་པོ་དེ་འདྲ་འདུག། དེ་ནས་ད་དེ་ཚོ་ཡིན་ཡིན་གྱི་རེད། དེ་ཁ་ཤས་ཡིན་ཁང་ནང་ནས་ཉོས་བཞག་འཇོག་གསེར་དེ་ཡག་པོ་ཚིག་ཐུབ་ཀྱི་མི་འདུག་ཟེར་མི་ཅིག་ཏོག་ཙེ་ཏོག་ཙེ་འོང་རེད། ད་ལྟ་གསེར་ད་金条ཟེར་མི། ཁོ་རང་གསེར་ངོ་མ་ཕི་ཧྭ་ཉོ་ས་དེ་འདྲ་ནས་དེ་བྱས་ཡོང་བའི་སྐབས་སུ་ལ། ད་ནི་གསེར་ལྷད་མེད་དགོས་ན་ད་དེ་མེད་བྱེད་ཀྱི་འདུག། བརླན་གཤེར་དང་མཁའ་རླུང་ནང་ཡུན་རིང་བཞག་ཀྱང་གཡའ་ཐོགས་མི་ཐུབ་པ། 硫酸དང་醋酸སོགས་བཅུད་རིགས་དང་འཕྲད་ན་མི་འགྱུར་ལ་ངོ་བོ་མི་འགྱུར་བ། 硫酸དང་醋酸གཉིས་ཀ་གི་ནང་ལ་གསེར་འགྱུར་ཐུབ་ཀྱི་མེད་ཟེར། རང་རང་སོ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 ་ནང་ལ་གསེར་ལེན་གོ། ཡང་ཚུར་ཕེབས་ནས་དེ་འདྲ་བྱས་དུས་དེ་ནས་གསེར་འགྱུར་ཐུབ་པ་གི་དེ་འདྲ་བཟོ་ཡ་ཡོད་ས་རེད། དེ་ང་ཚོས་བཟོ་ཤེས་གི་མ་རེད་མི་ཚོ། དེ་འདྲ་རེད་འདུག། ད་ཟངས་འདི་དེ་ཚོ་ཡིན་ན་硫酸醋酸དེ་ཚོ་ནང་ལམ་སང་དེ་ནས་ཁོ་རང་ཞུ་འགྲོ་གི་རེད་བ། རས་དཀར་པོར་ཕྱིས་པས་གཡའ་སྔོན་པོ་མི་འབྱུང་བ། འདི་ང་ཚོའི་ཐབས་ཤེས་རེད། ར་གན་དང་དེ་ནས་དབྱེ་བ་འབྱེད་ས། ད་ར་འདྲ་དེ་འདྲ་ལ་བཟོས་བཞག་པ་དེ་འདྲ་གསེར་གྱི་རྒྱུ་ཆ་འདྲ་པོ་ཡིན་མ་ཤེས་པ་ཡིན་ན་རས་དཀར་པོ་ལ་ཕྱིས་ན་དེ་ནས་གཡའ་ལྗང་ཁུ་ཐོགས་འོང་ན་དེ་ར་གན་གྱི་སྐྱོན་ཡོད་པ་དེ་འདྲ་རེད། དེ་ནས་དེའི་ཁ་ལ་ཟངས་ཀྱི་དྲི་མ་ཁ་འོང་ན་དེ་ནས་དེ་ནི་རྫུན་མ་ཡིན་པ་རྟགས་མཚན་དེ་གཙོ་བོ་གཅིག་རེད། ད་གསེར་ངོ་མ་ལ་དེ་བྱས་ན་རས་དཀར་པོ་སྟེང་ལ་ཕྱིས་ན་གཡའ་སྔོན་པོ་མི་འབྱུང་བ། བསྲེགས་ན་ཚ་ཚད་ཏུའུ 1864དང་ཚེག་43ལ་སླེབས་དུས་འགྱུར་བ། ད་ལྟ་ང་ཚོ་རྡོ་རིགས་ཡིན་ན་འདྲ། དེ་ནས་ལྕགས་རིགས་ཡིན་ན་འདྲ། དེ་ཚོ་ལ་རང་རང་སོ་སོ་གི་རུང་ལྡན་ཟེར་མི་ཅིག་འདུག། འདི་ད་ལྟ་ཚ་ཚད་ག་ཚད་ལ་སླེབས་དུས་འགྱུར་བ་ཟེར་མི་དེ་རྒྱ་སྐད་ཀྱི་རུང་ལྡན་ཟེར་མི་དེ་ཚུར་བསྒྱུར་བཞག་པ་རེད། རུང་ལྡན་དེ་ལ་སླེབས་དུས་འགྱུར་ཐུབ་ཀྱི་ཡོད་ཟེར། ཏུའུ་2807ལ་སླེབས་དུས་འཕྱུར་བ། ད་དེའི་ཚད་གཞི་ལ་སླེབས་ཚར་ན་དེ་ནས་གསེར་དེ་ཡང་དེ་ནས་ད་ཡལ་འགྲོ་བ། ཧྥེ་ཏིང་ཟེར་མི་དེ། བསམ་གཏན་སུའི་དེ་འདྲ་ཅིག། བསམ་གཏན་སུའི་རེད་གོ། ཧྥེ་ཏིང་ཟེར་མི་ཅིག་ཡོད་བ། འོ་ད་དེ་འདྲ་ཅིག། དེའི་གི་དུས་ཚོད་ལ་སླེབས་འགྲོ་དུས་དེ་ནས་ཡོང་གི་རེད། ཁྱད་པར་གྱི་དཔང་རྟགས་ནི་བསྡུར་གཞིའི་ཁི་19.3ཡོད་པ་ནི། གསེར་འདྲེས་ཚད་བརྒྱ་ཆ་99.9ཡིན་ཟིན་པས་གསེར་དྭངས་མ་སྟེ་གསེར་ས་ལེ་སྦྲམ་ཞེས་གྲགས་སོ། ས་ལེ་སྦྲམ་ཟེར་མི་དེ་ད་གསེར་དང་ཟངས་དེ་ཚོ་གཉིས་ཀ་ལ་ཟེར་གི་འདུག། ལྷད་མེད་པའི་དོན་འདྲ་ཅིག་ལ་དེ་འདྲ་ཡིན་ས་རེད། དེ་བོད་སྐད་ཡིན་ས་མ་རེད་དེ། ད་གསེར་ས་ལེ་སྦྲམ་རེད་ཟེར་དུས་དེ་ནི་གསེར་སྤུས་དག་སྤུས་དག་ཡིན་ཟེར་དེ་འདྲ་ཟེར་གི་འདུག། ད་ད་ལྟ་ང་ཚོ་ཁོ་ཚོ་ཇེ་ཉེ་བྱས་ཡོང་དུས་ད་རུང་གསེར་སྤུས་ཀ་ཡག་པོ་ཡག་པོ་དེ་སོགས་ལ་དེ་ནི་ད་97%། 99%། 99.4ཟེར་མི་དེ་འདྲ་ཡོད་ཟེར། ད་དེའི་ནང་ནས་ད་དུང་བརྒྱ་ཆ་99དང་ད་ནི་ཚེག་99ལས་ད་དུང་དེའི་ཁ་ལ་ད་ ལིང་ཏེན་ལིང་ལིང་ལིང་ལིའུ་ཟེར་མི་གཅིག་མ་གཏོགས་དེ་མིན་ཚང་མ་གསེར་ཡིན་ཟེར། ད་དེ་འདྲ་བཤད་ཆོག་པ་དེ་འདྲ་ཡོད་ལེ་རེད་ཟེར། ད་100%ཟེར་བཤད་ན་དེ་ནི་ཡོད་མ་རེད་པས་ཟེར་ཏེ། ད་དེ་ཡོད་མ་རེད་ཟེར། ད་དེ་ག་རེ་འགྲིག་བསྡད་པ་རེད་ཟེར། དེ་ཤེས་ལེ་མ་རེད་ཟེར། དེ་མེད་ན་ཁོ་གསེར་དེ་དེ་འདྲ་ཅིག་ཚུར་ད་གྲུབ་ཐུབ་མ་རེད་ཟེར། དེ་འདྲ་ཟེར་གི་འདུག་འོ་ད་རྗེས་མ་ཁྱེད་རྣམ་པ་དེ་ཚོ་ཤེས་བྱ་ཆུང་ངུ་ཆུང་ང་དེ་ཚོ་ཏོག་ཙམ་ཡོད་ལེ་རེད། ད་དེ་ནས་ད་ལྟ་ང་ཚོ་མཛུབ་དཀྲིས་དང་རྣ་རྒྱན་དང་ཨ་འདྲ་རྒྱན་ཆ་གདོང་བཞག་པ་ཅིག་བཟོས་བཞག་པ་ཨ་འདྲ་ལ་སོགས་པ་ཡིན་ན། དེ་ནས་ད་99%སླེབས་རོགས་བྱས་ན། དེ་ནས་རྩེ་གྲ་རེད་ཟེར་གི། འོ་དེ་རེད་མ་གཏོགས་དེ་ནས་ད་རེས་ལིང་ཏེན་ལ་སོགས་པ་གི་百分之དེ་སླེབས་ཐུབ་པ་ཁྱོན་ནས་ཡོང་གི་མ་རེད་ཟེར། དེ་ནས་ད་ཁོ་བཟོ་དབྱིབས་དེ་ཚོ་གཅིག་མར་བསྡད་དགོས་པ་དང་འཁྱོམ་མི་འགྲོ་བ་དང་དེ་འདྲ་བྱས་དུས་ཁོའི་ནང་ལ་ཏོག་ཙམ་ཏོག་ཙམ་ཅིག་བསྲེས་སྦྱོར་ཅིག་མ་བྱས་དེ་བྱས་ན་ཁོ་རང་གི་ཚུགས་ཐུབ་གི་མ་རེད་ཟེར། འོ་དེ་འདྲ་བྱས་དུས་དེ་ནས་ད་ང་ཚོ་ད་ལྟ་ལྕགས་ཁང་དར་སྲེག་དེ་ཚོ་བྱས་དུས་ད་གསེར་དེ་དྭངས་མ་ཞེ་པོ་ཅིག་དགོས་ཀྱི་ཡོད་བསམ་བསམ་བྱས་དུས་དེ་ནས་སོ་金条དེ་ཚོ་ཉོ། དེ་ཚོ་གི་百分之དེ་ཚོ་ལྟ། ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་སྔ་མ་འདྲ་པོ་ཡིན་ན་དེ་ཚོ་དེ་ནས་含量ཟེར་མི་དེ་ཚོ་ཆེ་ཡོད་ལེ་མ་རེད། ད་གསེར་ངོ་མ་གི་རྒྱུ་ཆ་ཅིག་ཡིན་ན་ག་རེ་ཡིན་ན་དེ་ནས་བེད་སྤྱོད་བཏང་བཞག་གི་རེད། དེའི་སྐབས་སུ་དེ་ནས་ལྷད་དེ་ཚོ་ཏོག་ཙམ་སོང་པ་གི་སྨན་ལ་རྦད་དེ་དེ་ནས་སྨན་དེ་ཡག་པོ་འོང་མི་ཐུབ་པ་དེ་འདྲ་ཆེ་འོང་འགྲོ་ཧོ་ཡོད་ཆེ་མི་ཤེས་ཏེ། ད་ད་ལྟ་ང་ཚོ་纯度ཟེར་མི་དང་含量ཟེར་མི་དེ་ཚོ་དེང་དུས་ང་ཚོ་དེ་ནས་ཚན་རིག་གི་数据ཨ་འདྲའི་ཐོག་ནས་བཤད་ཡོང་ན་དེ་ནས་ཤིན་ཏུ་ཞིབ་ཅིང་ཕྲ་བ་གི་ཤེས་བྱ་རེད་མ་གཏོགས། དེ་ནས་ད་ད་དང་པོ་ང་ཚོ་དེ་གསེར་དེ་ངོ་མ་ཡིན་པ་ཅིག་འོང་རོགས་བྱས་ན་དེ་ནས་ཡག་པོ་ཅིག་རེད་བ། འོ་ད་དེང་སང་ང་ཚོ་གསེར་འབུལ་དེ་ནས་མི་རྣམས་ཀྱི་འཚོ་བ་དེ་ནས་ཡག་དེ་བྱས་ཚར་དུས་ད་གསེར་དེ་ཚོ་དེ་ནས་མི་ཤེས་མཁན་ཉུང་ཉུང་རེད། སྔ་མ་ཡིན་ན་གསེར་ཤེས་མི་དེ་ཉུང་ཉུང་རེད། གསེར་ཡོད་མི་དེ་ཚོ་དེ་ནས་ད་དཔལ་འབྱོར་ཆེན་པོ་ཡོད་མི་དེ་ནས་ད་དགོན་པ་དང་དེ་ནང་བཞིན་གྱི་དེ་ནས་ད་བླ་མ་མ་ཚོ་དང་དེ་སྐུ་དྲག་དང་དེ་ནང་བཞིན་གྱི་ད་ཕྱུག་པོ་དེ་ཚོ་རེད་མི་ཚོ། སྤྱིར་བཏང་མི་སེར་དེ་ཚོ་གསེར་ཟེར་མི་དེ་ལ་ཆེ་འདྲ་ཡོད་ཧ་ལམ་གྱི་ད་མཐོང་པ་ཙམ་རེད་ན་མི་ཚོ་དེ་ནི་ཤེས་ལེ་མ་རེད། འོ་དེ་འདྲ་རེད་ཡོང་དུས་ད་ལྟ་ང་ཚོ་གསེར་དེ་ཚོ་ལ་ད་ཁྱེད་རྣམ་པ་འདྲ་པོ་ཡིན་ན་མི་ཤེས་ས་ས་ཞེ་པོ་ཡོད་ལེ་མ་རེད། ད་གལ་ཏེ་ཅིག་བཟོས་བཞག་འཇོག་གདོང་བཞག་འཇོག་རྒྱན་ཆ་འདྲ་ཅིག་དེ་འདྲ་ཡིན་ན་ད་དེ་གསེར་ཡིན་ན་མིན་ན་བསམ་བསམ་ཅིག་བལྟ་དགོས་འདུག་ན་ཐོག་མར་དེ་ནས་ཁོ་ལྗིད་ཁོག་དེ་ཅིག་བལྟ་དགོས་པ་རེད། གསེར་དེ་ལྗིད་ཏིག་ཏིག་རེད། ཆེ་ཆུང་ག་རེ་ལ་མ་ལྟོས་པ་ཅ་ལག་གཞན་དང་ཁོ་རང་གཉིས་བསྡུར་ཡ་ཁྱོན་ནས་མེད་པ་གི་ལྗིད་ཁོག་ཆེན་པོ་ཅིག་རེད། ཁོ་ད་ལྗིད་ཏིག་ཏིག་ཅིག་ངེས་པར་ཅིག་དགོས་ཐག་ཆོད་རེད། ལྷད་འདྲེས་མ་འདྲེས་དེ་ད་ང་ཚོས་ཞེ་པོ་བརྟག་ཤེས་ཀྱི་མ་རེད་དེ། ད་ཁོ་གསེར་ཡིན་ས་རེད་མ་རེད་དེ་དེ་ནས་ཡིན་གྱི་དང་བརྟག་ཤེས་ཀྱི་རེད། འོ་གྲུབ་ཆ་གཞན་འདྲེས་ཚད་ལ་རག་ལས་ཤིང་ངོ་བོ་གསལ་ལ་རྡུལ་ལྗིད་ཆུང་བ་རྣམས་ཚད་གཞི་ལ་དཔག་ནས་རིམ་པས་དམན་པའོ། གསེར་ནི་བཟོ་ལས་ཐོག་དགོས་མཁོ་ཆེ་བའི་རྩ་ཆེའི་ལྕགས་རིགས་ཡིན་པ་དང་རིན་ཐང་མཐོ་བའི་ཊམ་ཀ་དང་དེ་མིན་གསེར་དངུལ་གྱི་མཆོད་རྫས། སྔོན་མ་ཡིན་ན་ད་ཊམ་ཀ་ཟེར་མི་དེ་དེ་རེད་གོ། ཨོ། ད་དངུལ་ལོར་ཟེར་གོ་མ་ནས། ད་ལྟ་ང་ཚོ་ད་硬币ཟེར་རེད་བ། 硬币། ཨོ་དེ་འདྲའི་འདྲ་པོ། 硬币དེ་འདྲའི་འདྲ་པོ་རེད། དེ་དུས་དེ་ནས་ད་གསེར་གྱི་ཊམ་ཀ་དེ་ཚོ་འདྲ་པོ་ཡིན་ན་དེ་ནས་དངུལ་གྱི་ཊམ་ཀ་མང་པོ་རེད་བ། དེ་ཁོ་མང་པོ་ཁྱེར་དགོས་པ་ཁོ་མི་དགོས་ལས་དེ་ནས་ཉུང་ཉུང་ཁོ་འགྲོ་དུས་རིན་ཐང་མཐོན་པོ་ཡིན་ནི་ད་དེ་འདྲ་བཟོས་བཞག་པ་རེད་འདུག་དེ་སྔོན་མ་རྒྱ་གར་གྱི་གསེར་ཊམ་དང་དེ་ནས་ཨ་མི་རི་ཀ་གི་གསེར་ཊམ་རེད་ཟེར་མོད། ཨ་མི་རི་ཀ་གསེར་ཊམ་དེ་ད་ད་རྗེས་མ་རྗེས་མ་རེད། སྔོན་མ་རྒྱ་གར་གྱི་གསེར་ཊམ་དེ་ཚོ་ད་ལྟ་ང་ཚོ་དྲི་མེད་རིན་པོ་ཆེ་ཁོང་རྣམ་པ་གིས་དེ་ནས་གསེར་བརྟག་པའི་སྐབས་སུ་ལ་དེ་ཊམ་ཀ་དེ་ཚོ་གི་བཟོ་ལྟ་ལ་བཟོ་ལྟ་དང་རི་མོ་དེ་འདྲ་ལ་བརྟག་ནས་གསེར་ཡག་ལོས་དེ་འདྲ་བརྟག་གི་ཡོད་ས་རེད་བ། ཨ་ནི་ད་དེའི་རྗེས་ནས་ང་ཚོ་59ལོ་གི་ཟིང་འཁྲུག་དེ་ཚོ་ལངས་པའི་གི་སྐབས་སུ་ལ་དེ་ནས་ཨ་མི་རི་ཀ་གི་ད་ ད་ཁོང་ཚོས་གསོ་སྐྱོང་བྱས་བཞག་པ་གི་དེ་ནས་མི་དེ་ཚོ་ལ་གསེར་གྱི་ཊམ་ཀ་སྤྲད། ཨ་ནི་གོ་མཚོན་དེ་ཚོ་མང་པོ་སྤྲད་ནས་ད་ཚུར་བཏང་ནས། བཅིངས་འགྲོལ་དམག་ལ་དམག་རྒྱག་བཅུག་ནས་དེ་བྱས་པ་རེད། དེ་ནས་ད་དམག་ཕམ་ཚར་དུས་དེ་ནས་དེ་གོ་མཚོན་དེ་ཚོ་ཚུར་བླངས། དེ་ནས་མི་དེ་ཚོ་ཚུར་ཟིན། ཨ་ནི་ད་དེ་བྱས་ཚར་དུས་དེ་ནས་གསེར་གྱི་ཊམ་ཀ་དེ་ཚོ་ད་ཁོང་ཚོ་གི་ཚོང་རྒྱག་ནུག་ས་སེ་བོད་ལ་ཕྱིན་ཡོད་ལེ་མ་རེད། དེ་ནས་ད་དེ་འདྲའི་ཅིག་ལག་པ་ལ་ཐེབས་པ་དེ་ཚོ་གི་ད་ཅི་གསེར་ཟེར་མི་དེ་རྩ་ཆེན་རེད་བསམ་བསམ་ཅིག་ཉར་ཁ་བྱས་བསྡད་མི་དེ་འདྲ་ཡོད་ད། དེ་འདྲ་རེད་འདུག་ད་ལྟ་ང་ཚོ་དཔལ་འབྱོར་ཟེར་མི་དེ་མི་ལ་དེ་ནས་རིན་ཐང་ཆེ་ཆུང་དེ་ད་དངོས་གནས་བྱས་ན་དེ་ནས་མི་གི་ཚེ་སྲོག་དང་འཚོ་བ་དང་ལུས་ཁམས་ལ་དེ་ནས་ཕན་ཐོགས་པ་ཡིན་ན་དེ་དཔལ་འབྱོར་དེ་དེ་ནས་ད་དགོས་པ་ཡོད་པ་དེ་འདྲ་རེད་འདུག་ད་དེ་མེད་པ་ཡིན་ན་དེ་ནས་འུ་ཐུག་པའི་སྐབས་སུ་ལ་ད་གེ་གེ་གོ་མི་ཆོད་པ། འོ་ད་དེ་འདྲའི་ཆགས་འགྲོ་གི་རེད། ད་ང་ཚོའི་དུས་སྐབས་ལ་དེ་འདྲའི་ཆགས་གི་མ་རེད། ཟ་རྒྱུ་གོན་རྒྱུ་སྡོད་ས་དེ་འདྲའི་ལ་སོགས་པ་ལ་སེམས་ཁྲལ་ཁྱོན་ནས་མ་དགོས་པ། ད་ནི་རྒྱན་ཆ་ཐམས་ཅད་དང་ད་དེ་སོགས་ལ་སོགས་པ་བཅས་ད་ནི་མི་ཟེར་མི་དེ་ལ་ད་ནི་རིམ་བཞིན་རིམ་བཞིན་དེ་ད་ནི་གཅིག་ལས་གཅིག་རྩ་ཆེ་བ། ད་དེ་སོགས་དགོས་གི་རེད་མི་ཚེ། ད་དངོས་གནས་བྱས་ན་དེ་ནི་ད་ཆུ་དང་ཟས་ལས་གལ་ཆེ་ས་ད་ཁྱོན་ནས་མེད་པ་རེད་འདུག་ག་འོ་དེ་འདྲ་རེད་འདུག་དེ་བྱས་དུས་ཊམ་ཀ་ཟེར་མི་དེ་གང་ལྟར་ད་ལྟ་ང་ཚོ་རྒྱ་སྐད་ཀྱི་币ཟེར་མི་硬币ཟེར་ར། 硬币 硬币 ཟེར་ལ་རེད། འོ་ད་འོ་硬币 འོ། འོ་ད་དེ་འདྲ་རེད། དེ་གི་རྒྱུ་དེ་ལ་དེ་ནི་ཊམ་ཀ་ཟེར་མི་དེ་རྒྱ་གར་གྱི་སྐད་རེད་འདུག་གང་ལྟར། དེ་མིན་གསེར་དངུལ་གྱི་མཆོད་རྫས་དང་རྒྱན་ཆས་བཟོས་པ་རྣམས་རིན་ཐང་ཆེ་བ་ཁ་དོག་ནམ་ཡང་མི་འགྱུར་བ། སྨན་དུ་སྦྱར་ན་ནུས་པ་ཆེ་བ་སོགས་ཀྱི་ཁྱད་ཆོས་དང་ཡོན་ཏན་ཕུན་སུམ་ཚོགས་པ་བཅས་རྩ་ཆེའི་རིན་ཆེན་རིགས་ཀྱི་ལྕགས་རིགས་དེ་གནའ་དེང་གང་ཡིན་ཀྱང་འཛམ་གླིང་ཐོག་ངོས་འཛིན་གཅིག་གྱུར་གྱི་རིན་པོ་ཆེ་སྟེ་རིན་ཆེན་དང་པོ་ཞེས་པར་གྲགས། ད་ང་ཚོ་སྙན་ངག་དང་དེ་སོགས་ལ་སོགས་པ་ཐམས་ཅད་ནང་ལ་རིན་ཆེན་དང་པོ་ཟེར། དང་པོ་གསེར། གཉིས་པ་དངུལ། ཨ་ནི་གསུམ་པ་ཟངས། བཞི་པ་ལྕགས། རིན་ཆེན་བཞི་པ་ཟེར་ན་ད་ལྕགས་རེད། དེ་འདྲ་བྱས་ཡོང་དུས་རིན་ཆེན་དང་པོ་དེ་གསེར། དེ་འདྲ་འོང་འདུག་ད་ང་ཚོས་གང་ལྟར་དེ་ནི་སྨན་ལ་གཏོང་ཡ་དེ་ད་ག་འདྲ་དགོས་འདུག་ཟེར་ན་གསེར་སེར་པོ་དེ་དགོས་འདུག་དེང་སང་ཚོང་དུ་འོང་བའི་གསེར་དཀར་པོ། 白金 དང་铂金 ཞེས་པ་ལས་བཟོས་པའི་མཆོད་པའི་རྒྱན་ཆའི་རིན་ཐང་མཐོ་བ་ཞིག་འདུག་པ་འདི་ནི་གཡའ་མི་ཐོགས་པ་དང་གསལ་བ་ཡང་བ་འོད་ཆེ་བ་བཅས་ཀྱི་ཁྱད་ཆོས་ཡོད་པས་རྒྱན་ཆས་ལ་བཟང་ཡང་མིས་བཟོས་པའི་འདྲེས་སྦྱོར་ལྕགས་རིགས་ཡིན་པ་ལས་སྨན་དུ་སྤྱོད་པའི་གསེར་མ་ཡིན་ནོ། འདི་འབྱུང་ཁུངས་དེ་铂金 ཟེར་མི་铂 ཟེར་མི་དེ་དེ་ནི་རིན་པོ་ཆེ་དེ་རིན་ཐང་ཤིན་ཏུ་མཐོན་པོ་རེད། དེ་ནི་དེ་ལ་བརྟེན་ནས་ད་བཟོས་ཀྱང་འཇོག་རེད་འདུག་དེ་ནི་ད་འདི་མདོར་བསྡུས་ནས་བཤད་ན་ང་ཚོའི་སྨན་དུ་སྤྱོད་པའི་གི་གསེར་རེད་མི་འདུག་ད་རྒྱན་ཆས་བྱེད་དགོས་ན་དེ་ནི་ད་ལྟ་གསེར་སེར་པོ་ལས་དེ་ནི་འདི་རིན་ཐང་མཐོ་བ་ལ་བརྩི་གི། ཁོ་ལ་ཁྱད་ཆོས་ཅི་ཡོད་རེད་ཟེར་ན་དེ་ནི་གཡའ་ཁྱོན་ནས་ཐོགས་ཡ་མེད་པ། ད་ནི་གསེར་ལ་གཡའ་ཐོགས་ཡ་ཡོད་ལེ་མ་རེད་དེ། གསེར་ལ་སྲ་ཚད་མཐོན་པོ་ཡོད་ལེ་མ་རེད། ད་ནི་རྒྱན་ཆ་དེ་ཚོ་མཛུབ་དཀྲིས་བརྒྱབ་བསྡད་ན་ཟད་སླ་པོ་ཡིན་པ། ཨ་ནི་རྣ་རྒྱན་འདྲ་དེ་འདྲ་བཟོས་བཞག་པ་ཡིན་ན་ད་ནི་འཁྱོམ་འགྲོ་སླ་པོ་ཡིན་པ། བཟོ་ཡི་མི་སྡོད་པ། ད་ནི་བཏགས་ན་ལྗིད་ཁོག་ཆེ་བ། འོ་དེ་འདྲ་གི་སྐྱོན་ཡོད། ད་ད་ལྟ་དཀར་པོ་དེ་ལ་དེ་ནི་སྲ་བ། ཁོ་རང་རྒྱན་ཆས་དེ་ཚོ་རྣ་རྒྱན་དེ་ཚོ་ཕར་མ་གཅིག་བཟོས་ཀྱི་ཡོང་ན་ཁྱོན་ནས་པན་ཤིང་ཡོང་མི་འགྲོ་བ་དེ་འདྲ་སྲ་པོ་ཡིན་པ་དང་། ད་ནི་ལྗིད་ཁོག་གསེར་ནང་བཞིན་ལྗིད་མོ་དེ་འདྲ་མ་ཡིན་པ། ད་ནི་འོད་མདངས་ཆེ་བ། འོ་དེ་འདྲ་བྱས་དུས་རྒྱན་ཆས་ལ་ཁོ་ཡིན་ཟེར། ད་མ་དེ་ང་ཚོ་མཚོ་རྒྱུད་ཀྱི་ད་ལྟ་ས་ཆ་དེ་ཚོ་དུ་དེ་ནི་ད་ང་ཕྱི་རྒྱལ་གྱི་འགྲོ་མྱོང་ལེ་མ་དེ། 香港 དང་澳门 ཟེར་ས་ད་མི་རིགས། 广州 ཟེར་ས་མི་སོ་རྒྱུད་ལ་སོགས་པ་གི་དེ་ནི་རྒྱན་ཆས་དེ་ཚོ་བུད་མེད་ཀྱི་རྒྱན་ཆས་དེ་གཙོ་ཆེ་བ་དེ་ བོ་ཅིང་ཟེར་མི་དེ་གི་རྒྱན་ཆས་དེ་དེ་ཅི་ལ་མི་བརྩི། གསེར་སེར་པོ་དེ་སྤྱིར་བཏང་དང་དུ་ཁྱོན་ནས་བྱེད་ཀྱི་མི་འདུག་ད་ང་ཚོ་དེ་དུས་ཤང་ཀང་མི་སོལ་ཅིག་ཕྱིན་པ་ཡིན། དེ་བྱས་དུས་ད་ནི་ང་ཚོའི་རོགས་པ་མཚོ་སྔོན་བ་ཁག་ཅིག་ཡོད། དེ་ཚོ་གི་དང་པོ་ནས་གསེར་གྱི་རྒྱན་ཆ་དེ་ཚོ་མང་པོ་བཏགས་འདུག་ཨ་ནི་མི་སྣ་སླེབས་ཚར་དུས་རྒྱན་ཆ་དེ་ཚོ་གོང་ཁེ་པོ་རེད་འདུག་ག་ད་ཁོ་ཚོས་ཅིག་ཉོས་ཏེ་ཅིག་དེ་ཚོ་ཅིག་བཏགས་འོང་། དེ་ནི་ཁོ་ཚོ་ཚོང་གཉེར་དེ་ཚོ་ནི་ཧ་འདྲ་ཅིག་ལས་ནི། མི་དེ་ཚོ་ཧ་ལམ་ལྐུགས་པ་རེད་ནི་བསམ་ངོ་ས་རེད། ཁོ་ཚོས་ནི་དེ་འདྲའི་ཁྱོན་ནས་བཏགས་མི་འདུག་ད་དེ་མཛུབ་དཀྲིས་དཀར་པོ་དེ་འདྲ་ཕྲ་མ་དང་ཞང་ལེན་དཀར་པོ་དེ་འདྲ་ཆུང་ཆུང་དེ་འདྲ། འོ་དེ་འདྲའི་རེད་ཤག་འོ་དེ་བྱས་ཡོང་དུས་དེ་འདྲའི་འདྲ་པོ་རེད། ད་དེ་ཚོ་སྐད་ཆ་དེ་ཙག་གེ་ཙག་གེ་རེད། དུང་དོན་ཐར་བཟོ་སོགས་ནི་ལྕགས་ཁམས་ཐར་བཟོའི་ལག་ལེན་རྒྱས་པ་ལྟར་བྱ། འོ་ད་དེ་མིང་རྣམ་གྲངས་དེ་ཚོ་ཧ་ཅང་མང་པོ་རེད། གང་ལྟར་དེ་ནི་གསེར་ཟེར་མི་དེ་བཤད་ཚར་ནས་མི་ཐམས་ཅད་དེ་ནི་ད་ཧ་ལས་འགྲོ་བ་དེ་འདྲ་ཅིག་རེད། ད་དེ་མཚམས་དངུལ། ད་དངུལ་ལ་དེ་འདྲ་པོ་རེད། དངུལ་ལ་རང་བྱུང་གི་དངུལ་དང་ཡང་བཞུ་གཏོར་བྱས་ནས་བྱུང་བའི་གི་དངུལ། དེ་འདྲ་མི་འདྲ་བ་ཡོད། ཁྱེད་རྣམ་པ་ཞོར་ལ་དེ་ན་གཅིག་གཟིགས་དང་། རང་བྱུང་གི་དངུལ་ཟེར་མི་དེ་ལ། པར་དེ། ད་ངས་མི་མང་པོ་ལ། སྨན་པ་མང་པོ་ལ་ཟེར་གི་ཡོད། རང་བྱུང་གི་དངུལ་ཟེར་མི་དེ་ལ་དེ་ནས་དེ་འདྲ་སྤུ་འདྲ་ཅིག་དེ་འདྲ་ཅིག་འཁྱུད་སོང་མི་ཅིག་འདུག་ག་ཟེར་དུས། ཨོ་ལྟ་རྒྱུ་མ་བྱུང་ཟེར་ཡོང་གི། དེ་ངས་པར་ནང་དེ་ན་ཡོད་དུས་ཟེར་དུས། ཨོ། དེ་ནི་ཁྱོད་ནི་ལྟ་རྒྱུ་མ་བྱུང་ཟེར། ད་དེ་འདྲ་ཡོང་འགྲོ་གི། ད་དེ། དངུལ་ཐག་འཐེན་ནས་དེ་བྱས་བཞག་པ་དེ་གི་བཟོ་ལྟ་འདྲ་པོ་རྦད་དེ་སྤུ་འདྲ་དེ། དེ་ནི་ད་ཁོ་རང་ག་འདྲས་ཀྱི་བྱུང་བ་ཡིན་ད་སུ་གཅིག་གི་ཧ་གོ་མ་རེད། ད་ང་ཚོ་ད་ལྟ་དངུལ་ཐར་བསྲེགས་ནས་དེ་འདྲས་བྱས་ཡོང་དུས་དངུལ་ཐར་ཡག་པོ་མ་འཚིག་པའི་སྐབས་ཁ་ཤས་ལ་ད་དེ་སྤུ་དེ་རྦད་དེ་ཐོན་ཡོང་འདུག་སྤུ་དེ་རིང་པོ་སྐྱེས་ནས་སྤུ་གཟོབ་གཟོབ་འདྲ་ཅིག་ཆགས་ནས་བུད་དེ། ཡང་ཁོ་རང་ཕར་ལག་པ་གི་སྙོར་བཞུ་དུས་ཁོ་རང་མཉེན་པོ་མཉེན་པོ་རེད། སྙོར་བཞུ་རྒྱུ་ཡོད་པ་བྱས། དེ་ནས་ང་ཚོ་དངུལ་ལྷད་མེད་དེ་ཚོ་ཡིན་ན་ད་མགར་བ་གི་དངུལ་ཐག་འཐེན་ནས་ཕར་ཚུར་འཐེན་དེ་འདྲ་བྱས་ཡོད་དུས་དེ་ནས་མཉེན་པོ་ཞེ་པོ་ཡོད་ལེ་རེད། ད་དངུལ་ལྷད་ཅན་ཡིན་ན་དེ་ནས་དེ་འདྲ་འཐེན་ཐུབ་ཀྱི་མ་རེད། དེ་བྱས་དུས་ད་རང་བྱུང་གི་དངུལ་དེ་ད་ལྟ་དེ་སྤུ་འདྲ་ཅིག་འདུག་པ་དེ་ག་འདྲས་ཀྱི་བྱུང་བ་ཡིན་མི་ཤེས་ཏེ། ད་དངུལ་ལ་དེ་ཐོན་རྒྱུ་ཡོད་པ་དེ་མངོན་སུམ་རེད་འདུག་ངས་དེ་སྔོན་ནས་མི་ནི་དངུལ་ཐར་ས་དེ་བྱས་ཡོང་དུས་ཁ་ཤས་མ་ཚིག་པ་རྡོག་རྡོག་བསྡད་ཀྱི་འདུག་ད་དེ་སོགས་ལ་དེ་འདྲ་ཅིག་སྤུ་སྐྱེས་ནས་རྦད་དེ་དེ་འདྲ་རེད་འདུག་ཤག་ད་དེ་མཚམས་དངུལ་གྱི་ད་དངུལ་གྱི་མཚམས་ནས་དངུལ་ཆུ། ད་དངུལ་ཆུ་འདི་ང་ཚོ་བོད་སྨན་གྱི་ནང་ལ་ད་ནི་ད་འདི་གི་ཅི་ཟེར་དགོས་གོ། ས་ཆེན་པོ་བཟུང་བསྡད་པ་དེ་འདྲ་ཅིག་རེད། ང་ཚོ་དངུལ་ཆུ་བཙོ་བཀྲུ་ཆེན་མོ། ད་བཙོ་ཐལ་བཙོ་ཐལ་ཟེར་གི་རེད་བ། ཨ་ནི་དེ་བཟོ་བའི་གི་ད་རྒྱུ་ཆ་གཙོ་བོ་འདི་རེད། ད་འདི་དེ་ནི་དུག་ཆེན་པོ་རེད། ད་ལྟ་ང་ཚོ་དེ་ནི་重金属重金属ཟེར་གཙང་ཡོང་ནང་ལ་重金属ཡོད་རེད་ཟེར་བཤད་འདུག་ས་གཙོ་ཆེ་བ་ཅིག་དངུལ་ཆུ་འདི་རེད། དེ་བྱས་ཡོང་དུས་ད་འདི་ལ། དེ་འདྲ་ཅིག་ཡོད། དངུལ་ཆུ་ཞེས་པ་ཁ་དོག་དང་རྣམ་པ་ལ་བལྟོས་ནས་བཏགས་པའི་མིང་སྟེ། དངུལ་གྱི་ཁ་དོག་ལྟར་སྣང་ཞིང་རྣམ་པ་ཆུ་ལྟར་གཡོ་བ། གཡོ་བའི་རང་བཞིན། གཡོ་བའི་ཁམས་ཀྱི་རིན་པོ་ཆེ་སྟེ་ལྕགས་རིགས་ཤིག་ཡིན། ད་འདི་ཁོ་རང་གི་ངོ་བོ་འདྲ་ད་ངེས་ཚིག་འདྲ་པོ་དེ། དེ་འདྲ་ཅིག་ཟེར་དགོས་གི། དངུལ་ཆུ་ཟེར་དགོས་མེད་ངེས་ཚིག་དེ། ཁོ་རང་གི་དབྱིབས་དངུལ་དང་འདྲ་བ། མ་ཚོ་དང་ཁ་དོག་དངུལ་དང་འདྲ་བ། དེ་ནས་རྣམ་པ་དེ་ཆུ་དང་འདྲ་བའི་དངུལ་ཆུ་ཐོགས་པ་ཡིན་ཟེར། འདི་ད་ལྟ་ང་ཚོ་རྒྱ་སྐད་ཀྱི་水银་ཟེར་མི་དེ།